ཡ། དེ་ཡིན་དུས་དེ་དགོང་ཨུ་གཉིས་ཀྱི་བྱེད་སྤྱོད་ཀྱི་ནག་སྟེང་གི་ཁ་བྱང་ང་། སང་ཉིན། ད་རུང་སང་ཉིན་གྱི་བྱ་བ་ཡོད་ཟེར་ནོ་འདི་མོ་ཟེར། ཨོ་ཡ། ད་ནག་ཕྱི་ཆུང་ཆུང་ར། སྤྲེའུ་ཆུང་ཆུང་གཉིས་ཀ། ཨོ་ད་འདི་རེད། ནགས་ཚལ་གྱི་ལྷོ་བྲག་འགྲོ་བཞིན་ཡོད་ཟེར། ཉིན་ཚིགས་ཟིག་ག་ད། ཟ་མ་དགེ་རྒན། ཨོ་ཡ། དགེ་རྒན་ར་རྒན་གིས་ཁི་གཉིས་ཀ་ལས་བྱ་ཟིག་སྤྲད་ནས། ཨོ་ཡ། ལས་བྱ་ཆི་ཟིག་རེད་ཟེར་ན་ད་ཁང་བ་ཧུ་རྒྱུ་དེ་རེད། ཁང་བ་ལས་རྒྱུ་དེ་རེད། སློབ་གྲྭ་གྲོལ་ནོ་གི་གཞུག་ནས་ད་ནག་ཕྱི་ཆུང་ཆུང་གིས་སྡོང་བོ་ཁོག་སྟོང་ཟིག་བཙལ་བཏང་ངས། སྡོང་བོ་ཁོག་སྟོང་དེ་གི་ཁོག་བྲུས་བཏང་ངས། ཨོ་ཡ། ནང་དུ་སྔོ་ལོ་ར་ལོ་མ་མཐུག་པོ་ཟིག་བཏང་ནས་དེ་དང་ད་ཁང་བ་ཟིག་ཁ་ཐང་ང་འགོ་གི། འདི་མ་རེད། འདི་མ་རེད། འདི་ཚར། ཨོ་ཡ། ནང་དུ་སྔོ་ལོ་ར་ལོ་མ་མཐུག་པོ་ཟིག་བཏང་བཏང་ད་ཁང་བ་ཤིག་ཟིག་ལས་བྱ་ལས་ཚར་སོང་ཟིག་ཨོ་ཡ། ལས་ཚར་ནོ་གི་རྫ་ཐར་ད་དགའ་དགའ་སྤྲོ་སྤྲོ་གི་ངང་ནས་ད་སྤྲེའུ་ཆུང་ཆུང་བཙལ་གི་སོང་ཟིག་སྐབས་དེར་སྤྲེའུ་ཆུང་ཆུང་གིས་ད་རུང་བཟོ་ནགས་གསེབ་ཏུ་ད་ཤིང་ཐག་རྩེ་ལས་ད་འོག་གི། སྤྲེའུ་ཆུང་དེ་ནས་ད་ཁིར་གི་བྱེད་སྤྱོད་དེ་རེད། སྤྲེའུ་ཆུང་ཆུང་ལགས། ཁྱོད་ཀྱིས་ཁང་བ་ཧུ་ཚར་ནས། དེ་ཟེར་དུས་སྤྲེའུ་ཆུང་ཆུང་གིས་གློ་བུར་དུ། ནག་ཕྱི་ཆུང་ཆུང་གིས་དེ་ལྟར་དྲིས་པ་དེ་ཐོས་ནོ་གི་གཞུག་ནས་ད་ད་གཟོད་རང་གི་ལས་བྱ་བསྒྲུབས་མེད་པ་དྲན་ནས། དེ་ནས་ད་ཁོ་ཚ་བའི་ཚ་བའི་ཡ་ད་ཁྱིམ་དུ་ལོག་ནས། ད་ལས་བྱ་སྒྲུབ་འགོ་བརྩམས་ཟིག་ཡིན་ན་ཡང་ཅང་མ་འགོར་ར་ས་རུབ་སོང་ཟིག་ད། དེ་ནས་ད་སྤྲེའུ་ཆུང་ཆུང་གིས་ད་དེ་རིང་ལས་ལས་མ་བ་ད་ཁང་བ་ཤིག་མ་ཐུབ་ད། ད་སང་ཉིན་ད་སྔ་མོ་ནས་ལས་ཟེར་ནས་ད་ལས་མཚམས་དུ་བཞག་བཏང་ཟིག་ཕྱི་ཉིན་སྔ་མོ་སློབ་གྲྭ་ཚོགས་དུས་དགེ་རྒན་ར་རྒན་གིས་ད་ར་མ་གིས་ད། ཡ། དེ་རིང་ཁྱོད་གི་ཁ་སང་ཤི་ནོ་གི་ཁང་བ་དེ་རི་མོ་ཡིས་ལ་བྲིས་ཏེ་ཟིག་དེ་ནས་ད་ནག་ཕྱི་ཆུང་ཆུང་གིས་དེ་མ་ཐག་ཏུ་ད་ཁང་བ་གི་རི་མོ་བྲིས་བཏང་ཟིག་ཡིན་ན་ཡང་ད་སྤྲེའུ་ཆུང་ཆུང་ང་འབྲི་རྒྱུ་མེད་ནོ་རྒྱུ་མཚན་གྱིས་ད་ངོ་ཚ་ཡིན་འདི་ན་ཧི་དེ་ལས་དེ་བཏང་ཟིག་དགེ་རྒན་ར་རྒན་གིས་སྤྲེའུ་ཆུང་ཆུང་ལ། ད་ཆི་ཟིག་ཟིག་ཟིག་ནས་འདི་ར། དེ་རིང་གི་ལས་བྱ་དེ་རིང་སྒྲུབ་དགོ་ནི་རེད། སང་ཉིན་ད་རུང་སང་ཉིན་གི་བྱ་བ་ཡོད་ནི་རེད་ཟེར་ནི་རེད། གོ་ག་དེ་ཡིན་དུས་ད། དེ་རིང་གི་ནག་གཏམ་བཤད་ཚར་ནི་རེད། ཁ་བྱང་ང་ད་སང་ཉིན་ད་རུང་སང་ཉིན་གི་བྱ་བ་ཡོད་ཟེར་ནི་རེད། ད་ཉི་མ་རེ་རེ་བཞིན་དུ་དེ་རིང་དེ་རིང་གི་ལས་ཀ་སྒྲུབ། སང་ཉིན་སང་ཉིན་གི་ལས་ཀ་སྒྲུབ་རྒྱུ་དེ་བཤད་ནི་རེད། ཚར་སོང་ང་།